མཆོག་གིས་དགུང་ལོ་90ལ་ཕེབས་པའི་སྐུ་ཡི་གོ་སྟོན་ལ། ནས་བསམ་མེད་མི་མང་ཕྱོགས་ནས་དུད་འགྲོ་རྟ་ཚེ་ཐར་སྲོག་བླུ་གི་དུད་འགྲོ་རྟ་དང་47ཡོད་ལ། དེ་རིང་དེ་ནི་ཨན་ལི་ཨ་ཅོ་ཚེ་དབང་རྡོ་རྗེ་ཟེར། དེ་ནི་ག་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཅིག་ཟེར་བའི། དེ་ནི་ཚེ་ཐར་90བུ་དང་མཛད་དེ་འདུག་དེ་ནི་དེ་བ་དེ་ནི་ང་ཅག་ཚང་མ་ཡོངས་ཏེ་ག་དེ་ནི་དག་སང་ཚེ་ཆོག་ཕུལ་ཏེ། དེ་ནས་སྐུ་ཚེ་ཞབས་པད་བརྟན་ཅིག་ཏུ་གསོལ་བ་སྨོན་ལམ་ཕུལ་པིན། དེ་སྐད་པ་སང་དེ་ནས་སྦྱིན་བདག་བསོད་ནམས་ཅན་ལ་ང་ཅག་ཚང་མ་ཕྱོགས་ནས་རྗེས་སུ་ཡི་རང་དང་འབྲེལ་ཏེ་ཉེ་རང་དེ་ནས་བསོད་ནམས་ཆེ་སྐལ་བ་བཟང་ཞུ་ཅེས་དང་། དེ་ནས་ཉེ་རང་ཨི་གཟིགས་མཁན་ཚང་མའང་དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཅིག་ཟེར་བའི་དེ་ནས་ཐུགས་བསྐྱེད་སྨོན་ལམ་ཅི་ཉན་གང་ཉན་ཅི་དྲག་གང་དྲག་མཛད་ཅེས་ཞུ་ཅེས་དང་། ལྷག་པར་དུ་དེ་ནས་ཨིན་ན་དེ་ནས་དེ་རིང་འཁྲུངས་སྐར་བརྒྱུད་དེ་དེ་ནས་ང་དང་ཚང་མས་ཅི་དེ་ནས། འཁྲུངས་སྐར་ལ་ང་དང་ཞབས་ཏོག་ཅིག་བྱེད་ཡོད་དེ་ནོ་ཞུ་ན་དེ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཅིག་ཟེར་བའི་ང་དང་ཨི་ཙོགས་ལ་དེ་ནི་ང་དང་ཚེ་ཐར་ཕུལ་ཅེས། དེ་ན་ཙོགས་ལ་རང་རང་སོ་སོའི་དེ་ནི་དགེ་སྡིག་སྤང་བླང་ཚུལ་བཞིན་དུ་མཛད་ཅེས། དེ་ནི་མི་དགེ་བ་ཅི་ཉན་གང་ཉན་སྤང་ཅེས། དེ་ནི་དགེ་བ་ཅི་ཉན་གང་ཉན་སྒྲུབ་ཅེས། དེ་ན་ཙོགས་ལ་ལས་དེ་ནི་ཉི་མ་རེ་རེ་ནང་ང་དང་ལག་ལེན་ཅི་ཐུབ་གང་ཐུབ་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་ཅི་གསུང་སྒྲུབ་ཅེས་ལ་དེ་ནི་ཐུགས་བརྩོན་མཛད་ཅེས་ཞུས་ཏེ་སྐུལ་མ་ཞུ་ཅེས་མ་གཏོགས་མང་པོ་ཞུ་ཅེས་མེད། དེ་ནི་སྦྱིན་བདག་བསོད་ནམས་ཅན་ལ་བསོད་ནམས་ཆེ་ཐུགས་རྗེ་ཆེ་ཞུ་ཅེས་ཡིན། ཇུ་ལེ་ཐུགས་རྗེ་ཆེ། ཚང་མའི་ནང་ལ་ཚེ་ཐར་འདུག་འོ་ར་ཆ་ཚང་ནང་ཚེ་ཐར་འདུག་ད་དེ་རིང་147ཚེ་ཐར། ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་ཡུན་རིང་ངོ་། བཏང་སྙོམས་ཚད་མེད་པ་ལ་ཡུན་རིང་ངོ་གནས་པར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། ཡེ་ཤེས་ཁྲོ་བོ་རྫུ་འཕྲུལ་ཆེ་བ་འཇམ་དབྱངས་སྟོང་ཕྲག་འཛིན་པས་བསྐོར་བར་གྱུར་པ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧཱུྃ་ཧཱུྃ། ཨོཾ་སུ་མ་ཝ་ཤི་ཏ་སི་ཝ་ཏི་ན་སུ་མ་ཝ་ཤི་ཏ། ང་ནི་ཁྲོ་ཆེན་བདུད་རྩིའི་ཆུ། དོན་དུ་ཡང་རྒྱལ་གྱི་དཔལ་ལྡན་འཇིགས་པའི་དང་ལ་འགྲོ། འདི་ནི་མ་ཚུགས་བཞིན་དུ་སོང་། བཀའ་ལས་འདའ་ན་བུ་དོ་ལ་གང་ལ་འདའ་ན་ན། དེ་ལྟར་ད་ཆེ་དོན་ཆེན་གསུམ་པ་ནི་སུ་མ་ན་ཧཱུྃ་བེ་གི་ར་ན་གི་ར་ན་ཧཱུྃ་བེ་གི་ར་ན་བེ་གི་ར་ན་བ་ག་སུམ་པ་ནི་སུ་མ་ན་ཧཱུྃ་བེ་གི་ར་ན་གི་ར། དེ་ར་ཛ་མ་སུམ་པ་ནི་སུ་མ་ན་ཧཱུྃ་བེ་གི་ར་ན་གི་ར་ན་ཧཱུྃ་བེ་གི་ར་ན་བེ་གི་ར་ན་བ་ག་ན། དེ་ར་ཛ་ཡ་ཧཱུྃ་བེ། མཁའ་འགྲོ་རིན་ཆེན་དང་པདྨ་རྒྱལ་ཐབས་མེ་དཔུང་གི་སྲུང་བ་མཁའ་འགྲོ་ཞབས་དང་། གུཔྟ་མི་ཛ་རེ་ན་པདྨ་ཀརྨ་རཱ་ཛ་རཱ་ཛ། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། བྱིན་གྱིས་བརླབས་པའི་བདག་ཅག་ཆོས་འགྲོ་བ་འདི་ལ་ཆོས། འདི་ཉིད་བདག་ཅག་བདག་གྱུར་པའི་ཕྱིར། བཛྲ་སརྦ་ས་མ་ཡ་མ་ནི་པ་ལ་ཡ་མ་ནི་ས་ཏེ་ནི་བ་ཏེ་བ་ནི་མི་བ་སུ་བ་ཕེ་བ་སུ་བ། ཚེ་དང་ལྡན་པའི་ཚེ་དང་ལྡན་འདྲེན་པ་དགེ་འདུན་ལ་རྣམ་པར་མཆོད་པ་ཡང་བགྱི། ཚེ་ཡང་ལྡན་པར་མཛོད། ཚེ་དང་ལྡན་པའི་ཚེ་དང་ལྡན་རྩ་བརྒྱུད་བླ་མ་ལ་རྣམ་པར་མཆོད་པ་ཡང་བགྱི། བྱིན་གྱིས་བརླབས། ཚེ་ཡང་ལྡན་པར་མཛོད། ཚེ་དང་ལྡན་པ་ལ་རྣམ་པར་མཆོད་པ་ཡང་བགྱི། བྱིན་གྱིས་བརླབས། ཚེ་ཡང་ལྡན་པར། ཚེ་དང་ལྡན་པའི་ཚེ་དང་ལྡན་མ་མོ་མཁའ་འགྲོའི་ཚོགས་ལ་རྣམ་པར་མཆོད་པ་ཡང་བགྱི། བྱིན་གྱིས་བརླབས། པ་དང་ཆོས་ཉིད་རྣམ་དག་རྒྱུ་འབྲས་བསླུ་མེད་དོན། སྣོད་བཅུད་སྲིད་པའི་ཚེ་དང་ཕྱྭ་གཡང་། འགྲོ་བ་འདི་ཡི་ཚེ་ལ་རྒྱས་ཐོབ་ཅིག་ཨོཾ་ན་མོ་མངྒ་ཝ་དེ་པ་རི་མི་ཡ་སུ་མི་སུ་ཨང་ད་སུ་ཏེ་ན་བི་མ་མི་ཡ་པ་རི་མི་ཡ་སུ་མ་རུ་སུ་ས་སུ་ངོ་སུ་མ་ན་ཡ་པ་རི། ཨོཾ་ན་མོ་མངྒ་ཝ་དེ་པ་རི་མི་སྲིད་པའི་བར་དུ་བསྟན་འགྱུར་ཅིག་བསྟན་པའི་བར་གྱི་བླ་མའི་ཞབས་པད་བརྟན། བསྟན་འཛིན་རྒྱལ་བའི་སྲས་དང་ཡན་ལག་བརྒྱད། བསྟན་པའི་སྦྱིན་བདག་ལྔ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། འདི་སྙིང་རྗེ་དང་པོ་འདི་ཁོ་རང་ལ་གསུམ་པ་ཁོ་རང་ལ་ཁ་ཐུག་དང་པོ་སྙིང་རྗེ་དང་པོ། ཨོཾ་སུམ་བྷ་ནི་སུམ་བྷ་ནི་ཧོ་མི་གི་ར་ན་གི་ར་ན་ཧོ་མི་གི་ར་ན་བེ་ཡ་ན་ཝ་ན་བེ་ཡ་ན། ཨོཾ་སུམ་བྷ་ནི་སུམ་བྷ་ནི་ཧོ་མི་གི་ར་ན་གི་ར་ན་ཧོ་མི་གི་ར་ན་ཝ་ན། ཧོང་ཡེ་ཤེས་ཁྲོ་བོའི་ཆོ་འཕྲུལ་ལས། རྡོ་རྗེ་འཁོར་ལོ་རིན་ཆེན་དང་། པདྨ་རྒྱ་གྲམ་མེ་དཔུང་གི། སྲུང་བའི་འཁོར་ལོ། རཱཇ་རཱཇ་ཨོཾ་བུདྡྷ་བཛྲ་རཏྣ་པདྨ་ཀརྨ་རཱཇ་རཱཇ་ཨོཾ་བུདྡྷ་བཛྲ་རཏྣ་པདྨ་ཀརྨ་རཱཇ་རཱཇ། ཧོང་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། བྱིན་གྱིས་བརླབས་པའི་བདག་ཅག་གི། འགྲོ་བ་འདི་ལ་ཐུགས་ཀྱི། སྒྲིབ་གཉིས་བག་ཆགས་དག་གྱུར་ཅིང་། བཛྲ་ས་ཏྭ་ཤྲཱི་མ་ཡ་མ་ནུ་པཱ་ལ་ཡ་མ་ནུ་ས་ཏྭ་ནུ་བ་ཏི་བ་ནི་རི་བ་སུ་ཀ་ནི་ས་ཀོ་བ་སུ་ཅེ་རི་ཡ་ཀུ་རུ་ཧུ་ཧ་ཧ་ཧོ་བ་ངོ་ས་བ་ཛ་ས་མ་ཡ་ན་མ་ཛ་བ་ས་མ་ཡ། བྱིན་རླབས་དེ་ཚང་། བྱིན་རླབས་དེ་ཚང་། དཀོན་མཆོག་རྩ་གསུམ་སྲུང་མའི་བདེན་པ་དང་། ཆོས་ཉིད་རྣམ་དག་རྒྱུ་འབྲས་བསླུ་མེད་དུ། བློ་གཏད་ཤེས་པའི་ཆོས་དང་། འགྲོ་བ་འདི་ཡི་ཚེ་ལ་རྒྱས་ཐོབ་ཤོག་ན་མོ་བྷ་ག་བ་ཏེ། ཨོཾ་ན་མོ་བྷ་ག་བ་ཏེ། ཡིད་བཞིན་ནོར་བུའི་སྐུ་ཚེ། སྐུ་མདུན་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པར་ཤོག་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པའི་དཔལ་འབྱོར་བླ་མེད་བྱེད་པའི་བསྟན་པའི་ཤིང་རྟ་ལྔ་དང་འབྱོར་བ་བརྒྱད་ལྡན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལགས་སོ། ཐུགས་རྗེ་ཆེ།